ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་311་དེ་གཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་311་གི་ནང་ལོགས་ལ་ཨ་ནི་ད་དེ་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་པ། དེ་བཞིན་ད་ད་ལྟའི་ཆར་ཕེ་དེ་ད་ང་ཚོ་ག་རེ་ཟེར་ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ཕེ་དེ་ད་ང་ཚོ་ག་རེ་ཟེར་ད་འདི་དམག་ས་རང་དང་དེར་འབྲེལ་བ་ཡོད་ད་དེར་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་མིན་དེར་གྱི་འགྱུར་བ་གསར་བ་ག་ལ་གང་འཚམ་ཅིག་གང་ལྟར་ཕེ་ན་སླེབས་འགྲོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ཅིག་མགོ་ཅིག་བརྩིས་ན་བསམ་འདུག་བ། ད་དེ་ཡང་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་ད་གནས་ཚུལ་དེ་ག་པར་སླེབས་ལབ་ན་ད་དེ་དེ་ད་ང་ཚོ་ཡུཀ་རེན་ཤར་གྱི་དེ་ད་ས་ཁུལ་བག་མུར་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟའི་ཆ་ལ་ཕེ་དེ་ད་ས་ཁུལ་བག་མུར་གྱི་ནང་དེ་འདྲ་གནས་ཚུལ་གསར་བ་དང་ཡང་མིན་འགྱུར་བ་དམིགས་བསལ་བ་ག་རེ་ཡོང་གི་ཡོད་མེད་སྐོར་ལ་མགོ་མ་ཟིན་ངེས་ལ་ཨ་ནི་ཡང་དང་པོ་དེ་ལ་ང་འདི་ལ་གསལ་བོ་ཅིག་ག་རེ་བཟོ་འདུག་ལབ་ན། ད་དེང་སང་དེ་ད་ངའི་བརྙན་ཐུང་མང་ཆེ་བ་ནང་ལ་དེ་འདྲའི་ས་ཁུལ་བག་མུར་དང་འབྲེལ་བ་གྱི་སྐོར་ལ་མང་པོ་ཞེ་པོ་ཅིག་བཤད་ཡོད་སྐབས་སུ་ཨ་ནི་ཡང་ཁ་ཤས་ཏིག་ཙམ་ཡང་ཁྱད་མཚར་དང་བསམ་སྲིད་ཀྱི་རེད་བ། ད་དེ་ག་དུས་ཡིན་ན་བག་མུར་སྒང་ལ་ཞེ་པོ་བཤད་ཡོད་དེ་ག་རེ་ཡིན་ན་བསམ་སྲིད་མཁན་དེ་ཡིན་སྲིད་རེད་བ། ད་ཡིན་ན་ག་ད་ད་ལྟའི་ཆ་ལ་ཕེ་དེ་ད་ས་ཁུལ་བག་མུར་དེ་ཨ་ནི་ཁོ་གཉིས་གང་ལྟར་འཛིང་ས་ཤུགས་ཆེ་ཤོས་དེ་རེད་དམག་ས་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ལན་ད་ལྟ་ས་ཁུལ་བག་མུར་གྱི་དམག་འཐབ་དེ་ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཁྱོན་ཡོངས་ཁོ་རང་གི་ནང་ལོགས་ནས་ཨ་ནི་དཔེར་ན་དམག་ས་ཞེད་སྣང་ཚ་བོ་ཞིག་ད་ལྟའི་ཆར་བརྩིས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་བརྩི་བ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ས་ཁུལ་བག་མུར་གྱི་ནང་ད་དཔེར་ན་གནས་ཚུལ་གལ་ཆེ་བོ་འདྲ་ག་རེ་སླེབས་ན་ཨ་ནི་ད་ད་ལྟའི་ཆར་གང་ལྟར་ཕྱོགས་གཉིས་ཆར་གྱི་ནང་ལ་ད་གང་ལྟར་དམག་མི་ཞེ་པོ་ཞིག་གང་ལྟར་ཉི་མ་ཉི་མ་ལ་གྲོངས་འགྲོ་གི་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་གང་ལྟར་སླེབས་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་མདང་དགོང་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་ད་མདང་དགོང་ད་ག་ད་མདང་དགོང་ལ་ཡང་ད་ཉི་མ་དེང་སང་ད་ཉི་མ་ཁ་ཤས་ཀྱི་རིང་ལ་ཨ་ནི་ས་ཁུལ་བག་མུར་གྱི་ནང་ལ་ཨ་ནི་ད་ར་ཤི་ཡའི་དམག་མི་གང་ལྟར་ད་1000་ལ་བརྒལ་བ་ད་ཡུཀ་རེན་གྱི་དམག་མི་བསད་ཚར་ཡིན་ལབ་རེད་བ། ཨ་ནི་དམག་མི་1000་ལ་བརྒལ་བ་བསད་པ་ཙམ་མ་ཟད་ཨ་ནི་ར་ཤི་ཡའི་དམག་སྒར་གལ་ཆེ་བོ་བརྒྱད་དགུ་དེ་ལ་གཏོར་ཡིན་ལབ་རེད་བ། ཨ་ནི་དེ་མཉམ་དེ་ད་སྤྱིར་བཏང་དེ་ད་ར་ཤི་ཡའི་མཚོན་ཆ་བཟོ་འདྲ་ཡིན་ན་རེད། ཡང་མིན་དེ་ར་ཤི་ཡའི་གང་ལྟར་ཊེང་བཟོ་འདྲ་ག་ལ་གང་འཚམ་ཤུགས་ཆེ་བོ་གཏོར་ཡིན་པའི་དེ་འདྲའི་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ད་དེ་ཡིན་ན་རེད། ཡང་མིན་དེའི་སྒང་ལ་ད་མདང་དགོང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲའི་སྐད་ཆ་ཞིག་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་ད་ལྟ་ང་ཚོ་ག་རེ་ཟེར་ན་ད་ཡུཀ་རེན་གྱི་སྐད་ཆ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ཕར་ཕྱོགས་དེ་ལ་ད་ར་ཤི་ཡའི་ངོས་ནས་ད་དེ་སྐད་ཆ་དེ་འདྲ་བོ་བཤད་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་མདང་དགོང་ད་ཆུ་ཚོད་24་གྱི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་220་དེ་ལ་ད་ར་ཤི་ཡའི་ངོས་ནས་བསད་ཡིན་ལབ་རེད་བ། ཨ་ནི་དེ་བསད་པ་ཙམ་མ་ཟད་ཨ་ནི་ད་དཔེ་ར་ཤི་ཡའི་དམག་མི་ག་ད་ཡུཀ་རེན་གྱི་ད་ག་ཟེར་ད་དེ་ས་ཁུལ་བག་མུར་གྱི་ད་དཔེ་དཀྱིལ་མ་ལ་སླེབས་ཚར་སོང་ལབ། ད་རྡོག་རྡོག་བཤད་པ་ན་ག་ལ་གང་འཚམ་ད་དཔེ་དེ་ཟ་ཆོག་ཆོག་ཡིན་ལབ་ནི་དེ་འདྲ་ཡང་ག་ད་ད་དཔེ་ཁོ་ཚོ་གི་འགྲེལ་བཤད་བཟོ་འདྲ་ཞིག་གང་ལྟར་ཅིག་བརྒྱབ་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ད་ལྟའི་ཆར་གང་ལྟར་ས་ཁུལ་བག་མུར་ལབ་མཁན་དེ་ད་དཔེ་དེ་གང་ལྟར་ད་ག་ལ་ང་ཚོ་ཕྱོགས་གཞན་མ་ནས་བལྟས་པ་ན་ཨ་ནི་མི་གི་ཕུང་པོ་བརྩིགས་ས་འདྲ་བོ་ཅིག་གང་ལྟར་ཕའི་ནང་ལ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ཕ་གི་ས་ཁུལ་དེ་རྦད་དེ་ད་ང་ཚོ་རྦད་ཐལ་བ་འདྲ་བཟོ་ཚར། ད་རྦད་དེ་ཤུགས་ཆེ་ཞེ་པོ་ཞིག་གང་ལྟར་གཏོར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ས་ཁུལ་བག་མུར་དེ་དམག་ས་གལ་ཆེ་བོ་རེད་བ། ཡང་མ་དེ་གི་འཛིང་སྟངས་ལ་ཅིག་བལྟ་བ་ན་ཨ་ནི་སུ་ལ་རྒྱལ་ཁ་ཐོབ་དང་སུ་ཤོར་ལབ་མཁན་ད་དངོས་གནས་ཀྱི་གནད་འགག་ཞེ་པོ་ཅིག་སྒང་སླེབས་བསྡད་ཤག་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ས་ཁུལ་བག་མུར་ལབ་མཁན་དེ་ཨ་ནི་ད་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མ་ད་ལྟ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ད་འགྲེལ་བཤད་ག་རེ་ལབ་ན་ད་དེ་འཐབ་ཇུས་རང་བཞིན་སྒང་ནས་དེ་འདྲའི་གི་ས་ཁུལ་གལ་ཆེ་ཆུང་མ་རེད་ལབ་ཀྱི་ཡོད་རེད་དེ། ཡིན་ན་ད་ལྟའི་ཆར་ཕྱོགས་གཉིས་ཆར་གྱི་འཛིང་སྟངས་དང་ཡང་མ་ཕྱོགས་གཉིས་ཆར་གྱི་སླེབས་སྟངས་ཤིག་སྟེང་ལ་ལྟ་བ་ཡིན་ན་ད་དེ་རྒྱལ་ཕམ་དེ་ཞེ་པོ་གལ་ཆེ་བོ་ཆགས་ཤག་རེད་བ། ཨ་ནི་དེ་གལ་ཆེ་བོ་ཆགས་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་ཕྱོགས་གཉིས་ཆར་གྱི་ངོས་ནས་ད་གང་ལྟར་རྦད་དེ་ག་ལོ་ད་དེ་འདྲ་གི་ཕྱིར་འཐེན་བཟོ་འདྲ་བྱེད་ཡིན་ན་རེད། ཡང་མ་ཕྱོགས་གཉིས་ཆར་གྱི་དེ་འདྲ་གང་ལྟར་ཀླད་སྟོང་བཟོ་འདྲ་བྱེད་དེ་འདྲ་གི་ད་གང་ལྟར་ཕའི་འཆར་གཞི་བཟོ་ཞིག་རྩ་བ་ཉིད་བསྟན་གྱི་ཡོད་མ་རེད་བ། ཨ་ནི་དེ་གི་ཤུགས་ལ་ད་གང་ལྟར་རྦད་དེ་མ་ཤི་བར་དུ་འཛིང་ཡས་རེད་བ། ཡང་མིན་ན་ད་གང་ལྟར་རྦད་དེ་མི་གི་ཕུང་པོ་ག་ཚོད་བརྩི་གི་ཡིན་ན་གང་ལྟར་ད་དེ་རྦད་དེ་མུ་མཐུད་བརྩི་གིན་མདོག་མདོག་གང་ལྟར་དེ་འདྲའི་གང་ལྟར་ད་ཕའི་ཁོང་ཚོ་གི་གང་ལྟར་ད་དམ་བཅའ་བཟོ་འདྲ་བཞག་བྱས་ཨ་ནི་ད་ད་ལྟའི་ཆར་གང་ལྟར་ཕའི་ནང་འཛིང་ཡས་རེད་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་རང་གི་ད་གནས་ཚུལ་ཛ་དྲག་ཤོས་དེ་ཨ་ནི་ས་ཁུལ་བག་མུར་ནང་ལ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ས་ཁུལ་བག་མུར་དེ་ཨ་ནི་ར་ཤི་ཡ་ལ་ཅིག་ཐོབ་པ་ཡིན་ན་ཨ་ནི་ར་ཤི་ཡའི་ངོས་ནས་100%་ཨ་ནི་ད་དེ་ནས་མར་གང་ལྟར་ཞེད་སྣང་ཚ་རུ་བཏང་བྱས་ཨ་ནི་ད་ག་ལ་གང་འཚམ་ཅིག་གང་ལྟར་ད་ཡུཀ་རེན་ལ་དཀའ་ངལ་སྤྲད་ཡིན་པའི་དེ་འདྲའི་གང་ལྟར་ད་ད་བཟོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་གང་ལྟར་དེ་ཡོང་བ་ནང་ལྟར་གྱི་ཨ་ནི་ཚུར་ཕྱོགས་དེ་ལ་ད་ལྟ་ཡུཀ་རེན་ལ་ཡང་རྒྱལ་ཁ་བཟོ་ཐུབ་པ་ཡིན་ན་100%་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ཏིག་ག་ལོ་ང་ཚོ་ཡི་ ཞེད་སྣང་ཚ་བོ་རོ་ཅིག་གང་ལྟར་ཞེད་དེ་འདྲ་གང་ལྟར་ད་ཞེད་སྣང་ཚ་བོ་ལ་ཡང་མིན་ད་ཕར་ར་ཤི་ཡ་དམག་མི་ཤུགས་ཆེ་བོ་སྤེལ་ཐུབ་པས་ལ་ད་དེ་འདྲ་གི་སེམས་ཤུགས་སུ་ར་སྤྲད་ཡིན་ན་རེད། ཡང་མིན་ན་དེ་འདྲའི་གང་ལྟར་གདེང་ཚོད་ཤུགས་ཆེ་བོ་སླེབས་དེ་འདྲའི་གང་ལྟར་ད་ཕའི་གནད་འགག་སུ་ར་ཅིག་ཆགས་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ད་ལྟ་ང་ཚོ་སང་ཉིན་གནངས་ཉིན་ཚོ་ད་ང་ཚོ་གནས་ཚུལ་གལ་ཆེ་ག་རེ་སྒུག་དགོས་ལབ་ན་ཨ་ནི་ས་ཁུལ་བག་མུར་དེ་སུ་ལ་ཐོབ་ཀྱི་འདུག་ཡང་མིན་ན་སུ་ལ་ཤོར་གྱི་འདུག་ལབ་ཀྱི་ད་ང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤར་བ། དེ་བཞིན་ད་གང་ལྟར་ག་རེ་ཡིན་ན་མ་ད་ལྟ་བར་དུ་ཨ་ནི་ད་དམག་ས་གི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་དམག་ས་དང་འབྲེལ་བ་ཡོད་པ་ལ་ད་ང་ཚོ་གནད་དོན་ཐུང་ཐུང་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་འདི་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་ནང་ལ་ད་ལྟ་དེ་འདྲ་ར་ཤི་ཡའི་དེ་འདྲ་གི་ད་དམག་མི་འཛིང་མཁན་ཤུགས་ཆེ་ཤོས་ད་ལྟ་ཝེག་ནར་དེ་ཆགས་བསྡད་རོ། ད་ལྟ་ཝེག་ནར་ཚོགས་པ་ལབ་མཁན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ཝེག་ནར་ཚོགས་པ་གི་འགོ་ཁྲིད་དེ་དང་ར་ཤི་ཡའི་གཞུང་གཉིས་ལ་གང་ལྟར་ཞེ་པོ་ཞིག་དཀའ་ངལ་འཕྲད་ཡོད་དེ་འདྲ་གནས་ཚུལ་ཞིག་ད་ཡོང་བསྡད་རེད་བ། ཨ་ནི་དེའི་གནས་ཚུལ་དེ་ཡང་ད་དེང་སང་ཙམ་མ་ཡིན་པ་ད་གང་ལྟར་ཁ་སང་སྔོན་མ་ནས་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ད་ལྟ་དབྱིན་ཇི་གི་དེ་རིང་གི་གསང་བའི་ལས་ཁུངས་ཡིན་ནའང་རེད། ཡང་མིན་ད་ལྟ་འདི་ང་ཚོ་ནུབ་ཕྱོགས་ཀྱི་དེ་རིང་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཅིག་ཚོད་དཔག་ག་རེ་བྱེད་ལབ་ན། ད་བརྒྱ་ཆ་100་ད་ལྟ་ཝེག་ནར་ཚོགས་པ་གི་འགོ་ཁྲིད་དེ་མ་འོངས་པ་བཙོན་ཁང་ལ་བཅུག་ཡའི་ཉེན་ཁ་ཡོད་ལབ་ད་རེད་བ། འདི་བཙོན་ཁང་ལ་བཅུག་ཡའི་དེ་ཡང་ད་ལྟ་ཝེག་ནར་ཚོགས་པ་དེ་གང་ལྟར་ཐད་ཀར་དེ་རིང་ར་ཤི་ཡའི་གཞུང་ལ་ངོ་རྒོལ་སོགས་ལ་བྱེད་ཡ་ཡིན་ནའང་རེད། ཡང་མིན་དེ་རིང་ར་ཤི་ཡའི་དེ་རིང་བདེ་སྲུང་གཞུང་ལ་བདེ་སྲུང་ལ་གང་ལྟར་ལས་ཁུངས་ལ་ངོ་རྒོལ་སོགས་ཤུགས་ཆེ་བོ་བྱས་སོང་བ། འདི་ངོ་རྒོལ་དེ་ཡང་རྦད་དེ་ད་ག་གསང་བའི་ཐོག་ནས་མ་ཡིན་པ་མི་ཚང་མ་ལ་གོ་ཡ་མཐོང་ཡ་གི་དེ་རིང་གི་ངོ་རྒོལ་བྱས་སོང་བ། འོ་དེ་ཚོ་ལ་ཁག་དཀྲི་བྱས་རྗེས་ཁོ་མ་འོངས་པ་བཙོན་ཁང་ལ་བཅུག་ཡས་དེ་འདྲའི་ཉེན་ཁ་སོར་ཡར་ལ་ནི་དེ་འདྲའི་གི་ཚོད་བགམ་ཅིག་ད་ལྟ་གང་ལྟར་ད་ལྟའི་ཆར་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟ་བར་དུ་བ་ནི་ད་ལྟ་ང་ཚོ་དམག་ས་གི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་ནི་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ད་ལྟ་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ནང་ལ་འཕོ་འགྱུར་ཤུགས་ཆེ་བོ་ཞིག་ག་རེ་སླེབས་ལབ་ན། ཨ་ནི་ད་གང་ལྟར་ད་ལྟ་སྔོན་མ་ད་ལྟ་ང་ཚོ་1945་གི་རྗེས་ནས་1991་བར་དུ་ཨ་ནི་ད་ལྟ་ང་ཚོ་འཛམ་གླིང་ནང་ལ་དེ་འདྲའི་གི་དྲག་དམག་ལབ་མཁན་དེ་འདྲའི་གི་ཆབ་སྲིད་འཕོ་འགྱུར་ཅིག་སླེབས་ཡོད་རེད་བ། ད་དེ་ཡང་གང་ལྟར་རྒྱལ་ཁབ་ཕན་ཚུན་བར་ལ་དཔུང་སྒྲིག་ཡས་དེ་འདྲའི་གང་ལྟར་ཆབ་སྲིད་འཕོ་འགྱུར་འདྲ་བོ་ཅིག་སླེབས་ཡོད་རེད་བ། འོ་དེ་འདྲ་བོ་ཅིག་ད་ད་ལྟའི་ཆ་ལ་གང་ལྟར་ཡོང་ཡས་འགོ་བཙུགས་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་དང་པོ་དེ་ལ་ད་ལྟ་ཨ་རི་གིས་ནས་འགོ་ཁྲིད་རྗེས་ཨ་ནི་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ད་ལྟ་ནེ་ཊོ་ཡིན་ནའང་རེད། ཡང་མིན་ནེ་ཊོ་ཙམ་མ་ཡིན་པ་སྤྱིར་བཏང་ད་ལྟ་ཨ་རི་གི་ནམ་རྒྱུན་དུ་མཐུན་ཕྱོགས་རྒྱལ་ཁབ་དེར་ཏང་དམངས་གཙོ་སོགས་མང་པོ་ཞེ་པོ་ཅིག་དཔུང་སྒྲིག་རྗེས་ཕར་ར་ཤི་ཡ་ལ་ཞེ་པོ་ཅིག་ག་ད་དཀའ་ངལ་སྤྲད་ག་ད་དེ་འདྲ་གི་ད་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་སོང་ང་། ཨ་ནི་དེ་བྱུང་བ་ཙམ་མ་ཟད་ཨ་ནི་དེ་གི་ག་ད་དེ་ལ་ཁས་ལེན་ལོག་པའི་ཆེད་དུ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་མཉམ་དུ་གང་ལྟར་འབྲེལ་བ་ར་བཞག་བཞག་ཡོད་རེད་བ། ཨ་ནི་འབྲེལ་བ་བཞག་ཙམ་མ་ཟད་ཨ་ནི་འབྲེལ་བ་དེ་ཡང་གང་ལྟར་ད་རྦད་དེ་སྔར་དང་མ་རེད་ཏོག་ཙམ་ཡག་རུ་བཏང་གི་ཡོད་དེ་རེད། གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་སོང་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་རྒྱ་ནག་གི་དེ་རེད། རྒྱ་ནག་མཉམ་དུ་འབྲེལ་བ་ག་ཚོད་དེ་ར་ཤི་ཡའི་ངོས་ནས་རྒྱ་ནག་མཉམ་དུ་འབྲེལ་བ་བཞག་རེད་བ། ཨ་ནི་ད་ལྟ་རྒྱ་ནག་ཙམ་མ་ཡིན་པ་ཨ་ནི་ཨི་རན་མཉམ་དུ་འབྲེལ་བ་བཞག་རེད་བ། ཨ་ནི་དེ་ཁོ་ཚོ་མཉམ་དུ་ད་དེ་ལས་ཡང་གལ་ཆེ་དེ་ད་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཆེ་ཞིག་ཨ་ནི་བེ་ལ་རུ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་དཔེར་ན་ད་ལྟ་ད་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་ཨ་རི་གི་ནེ་ཊོ་འགོ་ཁྲིད་པ་ནང་ལྟར་གྱི་ཨ་ནི་ར་ཤི་ཡའི་ངོས་ནས་ད་ཚོགས་པ་བཟོ་ཡ་དེ་ད་གང་ལྟར་ང་ཚོ་མིག་མཐོང་ལག་ཟིན་མཐོང་གི་མེད་ཡོད་ན་ད་གང་ལྟར་ཕའི་ཁ་ལོ་ང་ད་ཁ་ལོ་ང་ཚོ་དེ་གཞུང་འབྲེལ་གྱི་ཐོག་ནས་དེ་རིང་གསལ་བསྒྲགས་གལ་བྱེད་ཀྱི་མེད་ཡོད་ན་ད་གང་ལྟར་མིག་མཐོང་ལག་ཟིན་མཐོང་ཡ་འདྲ་ཆགས་ཀྱི་ཡོད་རེད་བ། ད་དེ་ག་འདྲ་ལབ་ན་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་བེ་ལ་རུ་གི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀོ་ཡོད་བ། ཨ་ནི་ལུ་ཀ་ཤེན་ཀོ་དེ་ཨ་ནི་ད་ཨི་རན་ནང་ལ་སླེབས་ཡོད་ཁོ། རེད་བ། ཨ་ནི་ཨི་རན་ནང་ལ་སླེབས་རྗེས་ཨ་ནི་ད་ད་ལྟ་བེ་ལ་རུ་དང་ཨ་ནི་ཨི་རན་གཉིས་ཀྱི་འབྲེལ་བ་དེ་ཨ་ནི་ད་རྦད་དེ་ཞེ་པོ་ཡག་པོ་ཡིན་པ་རེད་བ། ཡང་མིན་ན་ད་ལྟ་བེ་ལ་རུ་དང་ཨ་ནི་ཨི་རན་གཉིས་ཀྱི་ད་གང་ལྟར་འབྲེལ་བ་དེ་ཨ་ནི་མ་འོངས་པ་ཞེ་པོ་ཞིག་གང་ལྟར་ད་ཡར་རྒྱས་བཏང་ཡ་ཡིན་པའི་དེ་འདྲའི་གང་ལྟར་ཁོང་ཚོ་གི་གྲོས་འཆར་བཟོ་ར་བཞག་ཡ་ཡིན་ན་རེད། ཡང་མིན་དེ་འདྲའི་གང་ལྟར་གྲོས་མོལ་བཟོ་ར་ཅིག་བྱས་རེད་བ། ད་དེ་ཡང་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དེ་ཨ་ནི་ད་ལྟ་དེ་ཨི་རན་གྱི་སྲིད་འཛིན་ད་ལྟ་ཨིམ་རན་རེ་སི་ཡོད་བ། འོ་དེ་ཐུག་ཅག་ཨ་ནི་ཁོ་གཉིས་ཀྱི་དེ་འདྲའི་གྲོས་མོལ་བཟོ་ར་ཅིག་བྱས་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་གི་ནས་དཔུང་སྒྲིག་གི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་བེ་ལ་རུ་ལ་ཡི་སྐོར་སྤྱིར་བཏང་ད་ལྟ་ཁོ་རང་རྒྱལ་ཁབ་ལོགས་ཀ་ཞིག་ཆགས་ཀྱི་ཡོད་རེད་དེ། ཡིན་ནའང་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དེ་ཨ་ནི་པུ་ཏིན་གྱི་རྒྱུག་ཁྱི་རྒྱུག་ནག་ཆགས་བསྡད་ཀྱི་ཡོད། ད་གང་ལྟར་པུ་ཏིན་ག་རེ་བཤད་རྒྱུ་དེ་ལ་ཉན་ཉན་གྱི་དེ་རིང་མི་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དེ་ཡང་སྤྱིར་བཏང་བེ་ལ་རུ་གི་མིང་དེ་ཁུར་འགྲོ་གི་ཡོད་ན་ཕྱོགས་གཞན་མ་ཞིག་ནི་གང་ལྟར་པུ་ཏིན་གྱི་སྐུ་ཚབ་བྱས་ནས་ཨི་རན་ནང་ལ་འགྲོ་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་བེ་ལ་རུ་གི་སྲིད་འཛིན་དེ་ད་ལུ་ཀ་ཤེན་ཀོ་དེ་ད་ལྟ་ཨི་རན་ནང་ལ་འགྲོ་བ་ཙམ་མ་ཟད་ཨ་ནི་ཁ་སང་གི་མ་རྒྱ་ནག་ནང་ལ་ཡང་འགྲོ་སོང་བ་རེད་བ། ཨ་ནི་དེ་འགྲོ་བའི་དེ་ཡང་ད་ལྟ་ང་ཚོ་ད་གནས་ཚུལ་དབྱེ་ཞིབ་པ་མང་པོ་ཞིག་འགྲེལ་བཤད་ག་རེ་ལབ་ན་ཨ་ནི་དེ་རྡོག་རྡོག་བཤད་པ་ན་གང་ལྟར་པུ་ཏིན་གྱི་སྐུ་ཚབ་བྱས་ནས་ཕར་རྒྱ་ནག་ལ་འགྲོ་བ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ ཚོགས་པ་ཟེར་བ་ཡིན་ན་རེད། ཡང་ན་ག་ད་དཔུང་ཟེར་བ་ཅིག་སྒྲིག་གི་ཡོད་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་དཔུང་སྒྲིག་ཡས་ལ་ག་ད་རྒྱབ་སྐྱོར་དེ་ཨ་ནི་བེ་ལ་རུ་གི་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ད་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ཡང་འཛམ་གླིང་གི་ཏིས་ག་ད་དུམ་བུ་གཉིས་ལ་འགྲོ་ཡས་ཡིན་པའི་དེ་འདྲ་ད་གང་ལྟར་པའི་གནས་སྟངས་ཟེར་བ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ང་ཚོ་དེ་ལ་ཡང་ཞེད་སྣང་ཚ་དེ་ཨ་ནི་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་ཡང་ཆབ་སྲིད་ཀྱི་འཕོ་འགྱུར་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལ་ང་ཚོ་ལྟ་ཡ་ཆགས་ཀྱི་ཡོད་རེད་བ། ད་དེ་ཡང་དེའི་ཆབ་སྲིད་འཕོ་འགྱུར་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་ད་གང་ལྟར་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་གི་ཡོད་ལབ་མཁན་ད་ད་ལྟའི་ཆ་ལ་ག་ལ་གང་འཚམ་གསལ་པོ་ཆགས་ཀྱི་ཡོད། ད་དེ་ད་ཨ་རི་གི་དཔུང་སྒྲིག་པ་ནང་ལྟར་གྱི་ཨ་ནི་ཁོ་ཚོ་ཡང་དཔུང་སྒྲིག་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་བདེ་འཇགས་དེ་དང་ད་གང་ལྟར་སྔོན་མ་དམག་ཆེན་དང་པོ་དང་གཉིས་པ་ནང་ལྟར་གྱི་གང་ལྟར་དེའི་ད་ཞེད་སྣང་ཚ་བོ་ཞིག་ལ་འགྲོ་གི་ཡོད་དེ་ཨ་ནི་ད་གསལ་པོ་གསལ་རྐྱང་ཞིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་དེ་ད་སྔོན་མ་དེ་ད་དམག་ཆེན་དང་པོ་གཉིས་པ་ཡང་ད་ཤོར་སྟངས་གཅིག་པ་གཅིག་རྐྱང་རེད། ད་གང་ལྟར་ཕན་ཚུན་བར་ལ་དཔུང་སྒྲིག་ཡས་ཡང་མིན་ན་ཕན་ཚུན་བར་ལ་ཡིད་ཆེས་དེར་རྩ་བ་ཉིད་ནས་མེད་པ་རེད་བ། ཡང་མིན་ན་ཕན་ཚུན་བར་ལ་དོགས་པ་ཞེ་པོ་ཅིག་སྒང་ལ་བསྡད་ཤག་ཨ་ནི་མཐའ་མ་དེ་ལ་གང་ལྟར་དམག་དེ་ཤོར་རེད་བ། འོ་དེ་འདྲ་བོ་ཅིག་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཡོང་ཡས་ཡིན་པའི་དེ་རེད་གི། ད་གང་ལྟར་བས་ད་སོ་ར་ཅིག་གསལ་པོ་གསལ་རྐྱང་ཅིག་གང་ལྟར་བསྟན་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་གང་ལྟར་འགྲོ་ཡ་ཡིན་པའི་དེ་རིགས་ཀྱི་གནས་ཚུལ་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་གནས་ཚུལ་དང་ད་སྤྱིར་བཏང་ད་ལྟ་ཁ་སང་སྔོན་མ་མང་པོ་ཐོན་ཡོད་རེད་དེ། ད་ད་ལྟའི་ཆར་དེར་གནས་ཚུལ་དེ་ཐོན་པ་ཙམ་མ་ཟད་ཨ་ནི་དེ་ག་ལ་གང་འཚམ་ད་གང་ལྟར་གཏན་འཁེལ་བའི་བཟོ་འདྲ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་གང་ལྟར་དེ་གཏན་འཁེལ་བ་ཙམ་མ་ཟད་ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕར་ཁ་སང་ང་ཚོ་དེ་ར་ཤི་ཡ་ལ་འགྲོ་བ་ཙམ་མ་ཟད་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་ཐུག་ཡ་ཡིན་པའི་ད་དེ་འདྲ་གི་གནས་ཚུལ་ཡོང་གི་ཡོད་རེད། རེད་བ། ད་དེ་གལ་ཆེ་བ་ག་རེ་ཆགས་ལབ་ན་ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ཛེ་ལན་སི་ཀི་དང་ཞི་ཅིན་ཕིང་དེ་རྩ་བ་ཉིད་ནས་ཐུག་ཡོད་མ་རེད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཛེ་ལན་སི་ཀི་ངོས་ནས་ཞི་ཅིན་ཕིང་ཐུག་ཡ་ཡི་དེ་འདྲའི་གང་ལྟར་ད་ཕའི་གྲ་གང་དེ་འདྲའི་གི་གང་ལྟར་རེ་བ་སོགས་མང་པོ་བརྒྱབ་ཡོད་རེད། ཕར་ཁ་པར་མང་པོ་བཏང་རྗེས་ཁ་པར་རྩ་བ་ཉིད་བཀྱག་གི་མི་འདུག་ལབ་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་དེང་སང་ཉེ་ཆར་ད་ལྟ་ཛེ་ལན་སི་ཀི་གི་ངོས་ནས་དེ་འདྲའི་རྒྱ་ནག་གི་བསྟན་རྒྱུ་དེ་འདྲའི་ཞི་བའི་གྲོས་འཆར་སོགས་དེ་ལ་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་དེ་ལ་རྒྱབ་སྐྱོར་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡང་ཐུག་ཡས་ཡི་དེ་རིགས་ཀྱི་འདོད་པ་ཡིན་ཟེར་གང་ལྟར་ཁོ་ཡིས་ཛེ་ལན་སི་ཀི་སྐད་ཆ་བཤད་སོང་ང་། འོ་དེའི་སྐད་ཆ་བཤད་དང་དེ་གི་འགྱུར་བ་མང་པོ་ཞིག་ལ་བརྟེན་རྗེས་ཨ་ནི་ད་ད་ལྟའི་ཆར་ད་ལྟ་རྒྱ་ནག་གི་ངོས་ནས་ད་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡང་ཛེ་ལན་སི་ཀི་ཐུག་ཡས་ཡིན་པའི་དེ་རིགས་སྐད་ཆ་བཤད་ཡོད་རེད་བ། ད་དེ་ཡང་ད་ལྟ་དེ་ཞི་ཅིན་ཕིང་དེ་ཕར་ད་ལྟ་ར་ཤི་ཡ་ལ་འགྲོ་ཡས་དང་ཨ་ནི་ད་ར་ཤི་ཡ་འགྲོ་བ་ཙམ་མ་ཟད་ད་ལྟ་ཁ་ཚ་དེ་པུ་ཏིན་དང་ཛེ་ལན་སི་ཀི་ཚང་མ་ཐུག་ཡས་དེ་གི་ད་གནད་འགག་དེ་ག་པར་ཡོད་ལབ་ན་ཨ་ནི་རྒྱ་ནག་གི་ངོས་ནས་ད་བར་འདུམ་བཟོ་བ་རྒྱག་ཡས་ཡི་ཐབས་ཤེས་ད་བརྒྱ་ཆ་100་བྱེད་ཀྱི་ཡོད་རེད། རེད་བ། ད་དེ་ཡང་ད་ལན་ད་ལྟ་དམག་དེའི་ནང་ལ་གང་ལྟར་ད་ཨ་རི་དང་གང་ལྟར་ཁོ་ཚོ་གི་བར་འདུམ་ཅིག་རྒྱག་ཐུབ་ཡོད་མ་རེད་བ། འོ་དེ་གི་གོ་སྐབས་སོགས་ལ་ད་ཁོ་ཚོས་ལེན་གི་ཐབས་ཤེས་བརྒྱ་ཆ་100་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ཐབས་ཤེས་དེ་བྱས་པ་ནང་ལྟར་གི་ཁོ་ཚོ་གི་བར་འདུམ་སོགས་ལ་རྒྱག་ཐུབ་པ་ན་ཨ་ནི་ཡང་དེའི་དུས་གང་ལྟར་རྒྱ་ནག་ལ་མིང་སོགས་རག་ཡ་ཡིན་ན་རེད། ཡང་མིན་དུས་རྒྱ་ནག་ལ་ཁ་ལོ་ད་ཕའི་ཡང་དུས་ཁོ་ཁ་ལོ་ད་ཨ་རི་གི་བྱེད་མ་ཐུབ་ང་ཚོ་བྱེད་ཐུབ་ཐུབ་ཁོ་དེ་འདྲ་གི་ཡང་ཕའི་འབོ་ཤོར་རོ་བཤད་ཅིག་རག་གི་ཡོད་རེད་བ། འོ་དེ་འདྲ་གི་གང་ལྟར་གོ་སྐབས་ཅིག་ཡོད་སོང་ཙང་ཨ་ནི་ད་ད་ལྟའི་ཆར་དེ་གོ་སྐབས་དེ་ཟིན་གི་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་དེང་སང་ཉེ་ཆར་ད་ལྟ་རྒྱ་ནག་གི་ངོས་ནས་ཨི་རན་དང་སའུ་ཏི་ཨ་རེ་བྷི་ཡ་གཉིས་བར་ལ་དེ་འདྲ་གི་བར་འདུམ་བཟོ་རྒྱབ་རྗེས་ཨ་ནི་ཁོ་གཉིས་ཀྱི་འབྲེལ་བ་དེ་གང་ལྟར་བསྐྱར་གསོ་རོགས་ཅིག་བྱུང་ཡོད་རེད་བ། ཨ་ནི་དེ་བྱུང་ཚར་རེད་རྗེས་ད་ག་རང་ལ་ཡང་དེ་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ལ་དཀྱིལ་མ་ལ་བར་འདུམ་བཟོ་རྒྱབ་ནས་དེ་དམག་མཚམས་བཞག་ཡོད་ན་ཨ་ནི་དཔེ་རྒྱ་ནག་གི་ཞེ་པོ་བྱེད་ཡིན་ལ་དེ་འདྲ་གི་ཁོ་ཅིག་བསྟན་ཡས་ཀྱི་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོ་ཚོ་ཡི་གོ་སྐབས་ཤིག་ལེན་གྱི་ཡོད་དེ་ཨ་ནི་ད་གསལ་བོ་གསལ་རྐྱང་ཅིག་རེད་ཤག་རེད་བ། ད་ཡིན་ན་གོ་སྐབས་སླེབས་པ་ནང་ལྟར་གྱི་བར་འདུམ་ཅིག་རྒྱག་ཐུབ་ཀྱི་ཡོད་ལ་མེད་དེ་ཚོ་ད་ང་ཚོ་རྗེས་ལ་ལྟ་ཡ་རོ་ཆགས་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་རྒྱ་ནག་གི་བསྟན་རྒྱུ་དེ་རིགས་ཀྱི་ཞི་བའི་དོན་ཚན་12་ལ་ཅིག་བསྟན་པ། འོ་དེའི་ཞི་བའི་དོན་ཚན་12་དེ་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་མེད་ལབ། ད་དེ་དམིགས་སུ་བཀར་བྱས་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་གྱིས་ལབ་ཚར། ད་གང་ལྟར་ད་ལྟ་རྒྱ་ནག་གི་བསྟན་རྒྱུ་ཞི་བའི་དོན་ཚན་12་དེ་ད་རྦད་དེ་དྲང་བདེན་རྩ་བ་ཉིད་ནས་མེད་པ་རེད་བ། ཨ་ནི་དེ་རྦད་དེ་ཕར་ར་ཤི་ཡ་ལ་ཕྱོགས་བྱས་རྒྱུ་བསྟན་རྒྱུ་རེད་ཤག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་རྩ་བ་ཉིད་ནས་ཁས་ལེན་མེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ནུབ་ཕྱོགས་རྒྱལ་ཁབ་ཀྱི་ཁས་ལེན་མེད་རྒྱུ་ཅིག་སྒང་ལ་ཨ་ནི་ཡང་ཡུཀ་རེན་གྱི་ཁས་ལེན་དེ་འདྲ་བྱེད་རིགས་ད་ཁག་པོ་རེད་བསམ་འདུག་བ། ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་གང་ལྟར་པའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཡོང་གི་འདུག་བ། ཨ་ནི་དེ་ཡོང་བ་ནང་ལྟར་གྱི་ཨ་ནི་ད་ལྟ་རྒྱ་ནག་གི་ངོས་ནས་བར་འདུམ་རྒྱག་ཐུབ་ཀྱི་ཡོད་དང་མེད་ཚུལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་ཚ་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་ལ་སང་ཉིན་ནང་བཞིན་དེ་རིང་ང་ཚོ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་རྗེས་ཨ་ནི་ངས་བརྙན་ཐུང་བཟོ་ཡིན་བཟོ་བྱས་ནས་ཚང་མས་གཟིགས་རོགས་བྱེད་ལགས། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།